ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་འཕྲོད་བསྟེན་གྱི་གོ་རྟོགས། ཅིག་དྲ་གྲོགས་མང་པོ་བྱེའུ་ཅིག་གིས་ཟུར་དུ་འབྲེལ་བ་བྱས་ནས་ད་པགས་པ་དང་གདོང་གི་འབུར་ཏོག་དེ་འདྲའི་སྐོར་ལ་ཨ་ནི་ཟས་སྤྱོད་འཛེམ་དགོས་ཡ་ག་རེ་ཡོད་རེད། དེ་འདྲའི་མང་པོ་ཅིག་སྐད་ཆ་དྲིས་བསྡད་ཀྱི་འདུག། དེ་འདྲ་སོང་ཙང་དོ་སྣང་བྱེད་མཁན་ཡོད་པ་ཡིན་ན་ད་ངའི་ངོས་ནས་རྣམ་པ་ཚོ་ལ་ཨ་ནི་ཅིག་སོ་སོས་གང་ཤེས་པ་དེ་གོ་རྟོགས་སྤེལ་ཡ་དེ་ད་ང་ཚོ་སྨན་པའི་ལས་འགན་རེད། འདི་ལ་ལག་ལེན་བསྟར་དགོས་ཡ་དེ་རྣམ་པ་ཚོས་བསྟར་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། ལྷག་པར་དུ་ད་ད་ལྟའི་དུས་ཚོད་ལ་ཨ་ནི་ཅིག་Modern Science Medicine ལབ་པ་འདི་ཞེ་པོ་ཅིག་ཡར་རྒྱས་འགྲོ་ཡོད་རེད་དེ། ཨ་ནི་ཅིག་ད་ལྟ་ད་གདོང་ལ་འབུར་ཏོག་ཐོན་ཡ་རྣམ་པ་ཚོ་ངའི་རྒྱབ་ལོགས་ཀྱི་བརྙན་འདི་ལ་གཟིགས་པ་ཡིན་ན་གསལ་པོ་ཞེ་པོ་ཅིག་ཧ་གོ་འགྲོ་གི་རེད། གདོང་ལ་འབུར་ཏོག་སྣ་མིན་སྣ་ཚོགས་ཐོན་ཡ་དང་ཨ་ནི་གཟུགས་པོ་ལ་པགས་པའི་ན་ཚ་འདྲ་མི་འདྲ་ཡོང་ཡ་དེ་ཚོ་ཚང་མ་ལ་ཁོང་ཚོ་གིས་ཨི་ལར་ཇིས་ལབ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ཁོང་ཚོས་འདི་ལ་ག་རེ་ལབ་བསྡད་ཀྱི་རེད་ལབ་ཡིན་ན་ཨི་ལར་ཇི་ལབ་ཀྱི་རེད། ཨ་ནི་ཅིག་འཛེམ་དགོས་ཡ་དེ་ག་རེ་གཙོ་བོ་མ་ཟ་ལབ་ཀྱི་རེད་ལབ་ཡིན་ན་ཤ་དམར་པོ་མ་ཟ་ཟེར་གྱི་རེད། ཨ་ནི་milk product མ་ཟ་ལབ་ཀྱི་རེད། འོ་ད་འདི་ཁོང་ཚོས་གཙོ་བོ་བཤད་ཡོང་གི་རེད། ཨ་ནི་ཁོང་ཚོས་འདི་ལ་སྨན་བཏང་ཡ་དེ་ཚོ་མང་ང་ཨ་ནི་སི་ཊི་རོའིཌ་དང་ཅིག་གཉན་འཇོམས་ཤུགས་ཆེན་པོ་ཞེ་པོ་དེ་འདྲ་བཏང་ཡོང་གི་རེད། དེ་འདྲའི་རིགས་བཏང་སོང་ན་ཨ་ནི་རྣམ་པ་ཚོ་གི་མིག་གི་དབང་རྩ་ཉམས་ཡ་དང་དྲན་ཤེས་ཉམས་ཡ་དང་མཁལ་མ་གི་ནུས་པ་ཤོར་ཡ་དང་ཨ་ནི་སྙིང་ལ་དཀའ་ངལ་འཕྲད་ཡ་དང་ཨ་ནི་གཅིན་པ་ཡང་སེ་ཡང་སེ་བྲོ་ཡ་དང་དྲན་པ་ཉམས་ཡ་ལ་སོགས་པ་འདི་འདྲའི་གི་དཀའ་ངལ་མི་ཉུང་བ་ཅིག་ཡོང་ཡ་དང་ཨ་ནི་ད་ག་ནང་བཞིན་གཟུགས་པོ་རང་བཞིན་གྱི་རྒྱགས་པ་ཆགས་ཡོང་ཡ། ང་ཁ་ལག་མང་པོ་ཟ་གི་མེད་དེ་རྒྱགས་པ་ཆགས་ཀྱི་འདུག་ཟེར་ཡ་དེ་ཚོ་ཚང་མ་ཕྱི་ལུགས་ཀྱི་སྨན་གྱི་ཟུར་ཕོག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ངས་གལ་སྲིད་ཁྱེད་རང་ཚོ་སུ་འདྲ་ཞིག་ལ་ཡིན་པ་ཡིན་ནའི་གདོང་ལ་འབུར་ཏོག་ཐོན་པ་དང་པགས་པ་ལ་ན་ཚ་ཡོད་པ་ཡིན་ན་ཁྱེད་རང་ཚོ་གིས་ངས་བཤད་པའི་ད་ལྟ་ཅིག་ཤེས་བྱ་ཟེར་ནའི་རེད། གོ་རྟོགས་ཟེར་ནའི་རེད། འདི་ཡག་པོ་ཞིག་ཉན་ཐུབ་པ་ཡིན་ན་ནམ་རྒྱུན་དུ་སྨན་པ་གཞན་དང་གཞན་གྱིས་དེ་ཚོའི་སྐོར་ཞེ་དྲག་ཞེ་དྲག་བཤད་ཀྱི་མ་རེད། ད་དེ་ཚོ་མང་པོ་ཅིག་གི་ཚོང་གི་ཆེད་དུ་རེད། རེད་བ། ད་ང་ལ་དེ་འདྲའི་ཚོང་ལ་དེ་འདྲའི་ཆེད་དུ་མེད། གཙོ་བོ་སོ་སོའི་ཅིག་འབྲེལ་ཡོད་ཀྱི་ནད་པ་དང་མི་རིགས། ལྷག་པར་དུ་སོ་སོའི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་འདི་གི་ཨ་ནི་ཅིག་ངོ་མཚར་དེ་ཁྱེད་རང་ཚོ་ཧ་ཅིག་གོ་ཐུབ་པ་ཡིན་ན་ཕན་ཐོགས་བྱུང་ན་བསམ་ནས་ངས་བཤད་ཀྱི་ཡོད་རེད། ད་གང་ལྟར་ཡང་ད་ལྟ་པགས་པའི་ན་ཚ་ཡིན་ནའི་རེད། གདོང་གི་ན་ཚ་ཡིན། གདོང་གི་པགས་འབུར་ཏོག་ཡིན་པ་ཡིན་ནའི་ག་འདྲའི་ཡིན་པ་ཡིན་ནའི་དེ་ཚོ་ཁྲག་དང་ཆུ་སེར་འབྲེལ་བ་ཡོད་རེད། ང་རང་ཚོ་བཤད་པ་ཡིན་ན་ཁྲག་དང་ཆུ་སེར་རེད། ཁྲག་དང་ཆུ་སེར་གྱི་ཨ་ནི་ཅིག་གནོད་ཡག་གི་རིགས། དཔེར་ན་ད་ལྟ་གོང་ལ་ད་ངས་དེ་བཤད་དགོས་རེད་བ། དེ་ཚོ་རྣམ་པ་ཚོ་དེ་པར་འདུག་དེ་ཚོའི་རིགས་དེ་ཚོ་ཁྱེད་རང་ཚོ་ཉུང་མཐའ་ལ་ཟླ་བ་གསུམ་ཅིག་འཛེམ་དང་ཡག་པོ་བྱས་ནས། འཛེམ་པ་ཡིན་ན་དང་པོ་ཟླ་བ་གཅིག་ཡག་པོ་འཛེམ་དང་རེད་བ། འཛེམ་སོང་ན་ན་ཚ་དེ་ག་ལེ་ག་ལེ་ཐོན་ཡག་དེ་ཡང་གསར་པ་སྐྱེ་ཡག་དེ་ཉུང་འགྲོ་གི་རེད། དེ་ནས་ཡང་བསྐྱར་ཟླ་བ་གཅིག་འཛེམ་དང་ཨ་ནི་རང་བཞིན་གྱིས་མར་འཇམ་འགྲོ་གི་རེད། སྐམ་འགྲོ་གི་རེད། དེ་ནས་ཡང་བསྐྱར་ཟླ་བ་གཅིག་འཛེམ་དང་ཨ་ནི་ག་ལ་གང་འཚམ་གཙང་མ་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་། གཙོ་བོ་མང་པོ་གཅིག་གིས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ནད་འདི་གཅིག་རྐྱེན་བྱེད་མཁན་ཡོད་རེད་བ། ནད་འདི་ལ་གནོད་མཁན་གྱི་ཟས་རིགས་དེ་ཚོ་ཁྱོན་ནས་གསལ་པོ་བྱས་ནས་ལབ་གི་མ་རེད། འདི་ཁོང་ཚོ་གི་ཚོང་གི་འགྲོ་སྟངས་ཅིག་རེད། ཁོ་རང་ཚོ་རེད་བ། དེ་འདྲ་སོང་ཙང་ང་ལ་དེ་འདྲའི་གི་ཚོང་གི་འགྲོ་སྟངས་དེ་འདྲའི་གང་མ་དགོས། གཙོ་བོ་ཁྱེད་རང་ཚོ་ཡག་པོ་ཅིག་ཕན་པ་ཡིན་ན་ཨ་ནི་འཛམ་བུ་གླིང་སྒང་ལ་ནད་པ་ཁེངས་བསྡད་ཡོད་རེད། རེད་བ། དེ་འདྲ་སོང་ཙང་ད་ང་གི་དམིགས་ཡུལ་ངོ་མ་དེ་ཁྱེད་རང་ཚོ་ལ་ཕན་ཐོགས་རེད། ཁྱེད་རང་ཚོ་སྨན་མ་ཟས་པ་བྱས། སྨན་འདྲ་མི་འདྲ་ཟ་གི་མ་རེད། བོད་སྨན་ཟ་གི་མ་རེད། རྒྱ་སྨན་ཟ་གི་མ་རེད། ཁྱེད་རང་ངས་བཤད་པ་འདི་ཡག་པོ་ཅིག་ཉན་དང་། ཉན་ནས་འདི་ལ་ལག་ལེན་དངོས་སུ་བསྟར་དང་། མ་དྲག་ཐོག་ཡོད་མ་རེད། 100%་ནས་100%་དྲག་གི་རེད་ད། རེད་པ། དེ་འདྲ་སོང་ཙང་། ད་ངས་ག་རེ་ཟ་རྒྱུ་ཡོད་མ་རེད་ལབ་པ་ཡིན་ན། ད་ད་ལྟ་གོང་ལ་ངས་དེ་པར་རྒྱབ་ལོགས་ལ་པར་བཞག་རྒྱུ་འདུག་དེ་ཚོ་སྤྱིར་བཏང་རེད། ད་དང་པོ་དང་རྐྱང་ཚ་ལུ་མ་ཟ་རྒྱུ་ཡོད་མ་རེད། ཨ་ནི་ཞོ་བཏུང་རྒྱུ་ཡོད་མ་རེད། ཨ་ནི་ལིམ་བུ་ཟ་རྒྱུ་ཡོད་མ་རེད། ཨམ་ཟ་རྒྱུ་ཡོད་མ་རེད། ཅིས་རིགས་ཕྱུར་ར་གི་རིགས་ཟ་རྒྱུ་ཡོད་མ་རེད། སི་པན་ཨ་ཅར་ཟ་རྒྱུ་ཡོད་མ་རེད། ཨ་ནི་ཀེམ་ཆི་ཟེར་གི་རེད་པ། ཀེམ་ཆི་ང་རང་ཚོ་བོད་པ་ཡིན་ན་སོན་ལ་བུ། པད་ཚལ་བསྙལ་བཞག་རྒྱུ་འོ་དེ་ཚོ་ཟ་རྒྱུ་ཡོད་མ་རེད། ཨ་ནི་ཆུ་རྒུན་འབྲུམ་སྐྱུར་མོ་ཟ་རྒྱུ་ཡོད་མ་རེད། ཨ་ནི་སྒོ་ང་དང་བྱ་ཤ་གང་ཉུང་ཉུང་ཟ་དགོས་རེད། འོ་དེ་ཚོ་ཡག་པོ་ཅིག་འཛེམ་དང་རེད་པ། ཁྱེད་རང་ཚོ་པགས་པའི་ན་ཚ་དང་གདོང་ལ་འབུར་ཏོག་ཐོན་རྒྱུ་དེ་ཚོ་ཚང་མ་ད་ལྟ་ངས་གོང་ལ་བཤད་བཞག་པའི་ཁ་ལག་དེ་ཚོ་ལ་ཁྱེད་རང་ཚོ་90%་དགའ་པོ་ཞེ་པོ་ཡོད་རེད། ཨ་ནི་སི་པན་ཟ་རྒྱུ་ཡོད་མ་རེད། ཨ་ནི་མངར་མོ་གི་རིགས་དེ་ཚོ་ཏོག་ཙམ་ཉུང་ངུར་བཏང་དགོས་རེད། ད་འདི་གས་ཁྱེད་རང་ཚོ་ཡག་པོ་ཅིག་འཛེམ་དང་རེད་པ། ཁྱེད་རང་ཚོ་ན་ཚ་ལ་སྨན་ཟ་དགོས་མ་རེད། རང་བཞིན་གྱིས་དྲག་འགྲོ་གི་རེད། ཁྱེད་རང་གི་ལག་པ་ལ་ཡོད་རེད། རང་ཉིད་རང་གི་མགོན་ཡང་ཡིན། རང་ཉིད་རང་གི་དགྲ་ཡང་ཡིན་ཟེར་ཡག་གི་ང་ཚོ་གི་ཐ་སྙད་དེ་ཚོ་ཚིགས་བཅད་དེ་ཚོ་ཞེ་པོ་ཅིག་ཚིགས་བཅད་གོ་རྒྱུ་ཆེན་པོ་རེད། རེད་པ། དེ་འདྲ་སོང་ཙང་ཁྱེད་རང་ཚོ་འདི་ཟླ་བ་གསུམ་བཞི་ཅིག་ཡག་པོ་ཅིག་འཛེམ་དང་ཁྱེད་རང་ཚོའི་ན་ཚ་འདི་སྨན་ཟས་པ་ལས་ལྷག་ཙམ་ཕན་གྱི་རེད། ཨ་ནི་ཆུ་ཡང་སེ་བཏུང་། ཆུ་ཡང་སེ་གཏོང་། ཨེ་ནི་གལ་སྲིད་ན་ཚ་དེ་ཡག་པོ་ཞིག་དྲག་གི་འདུག་ན་ཨེ་ནི་ནམ་རྒྱུན་དུ་ཤིང་ཏོག་དེ་ཚོ་ཏོག་ཙམ་ཏོག་ཙམ་ཟས་པ་ཡིན་ནའི་འགྲིག་གི་རེད། གློད་པ་ཡིན་ནའི་འགྲིག་གི་རེད། ཡིན་ནའི་མང་པོ་ཟ་རྒྱུ་ཡོད་མ་རེད། འོ་དེ་རེད། ཨེ་ནི་ཤ་གི་རིགས་གླང་ཤ་དང་བྱ་ཤ་དང་ར་ཤ་དང་དེ་ཚོ་ཏོག་ཙམ་ཏོག་ཙམ་ཟ་བ་གང་ཡོད་མ་རེད། གཙོ་བོ་ཤིང་ཏོག་སྐྱུར་མོ། འོ་ད་རྒྱབ་ལོགས་ལ་ངས་པར་སྟོན་གི་འདུག་དེ་ཚོའི་རིགས་དེ་ཚོ། ཨེ་ནི་ཨམ་གི་ཇུས། ཨེ་ནི་ཚ་ལུ་མའི་ཇུས་ཟེར་བ། ཚ་ལུ་མའི་ཤིང་ཏོག་ཁུ་བ་ལ་སོགས་པ་གང་ལྟར་ངས་རྒྱབ་ལོགས་ལ་པར་མང་པོ་ཞིག་སྟོན་གི་ཡོད། དེ་ཚོ་ཁྱེད་རང་ཚོ་གནས་སྐབས་ཅིག་ཡག་པོ་ཅིག་འཛེམ་དང་ཁྱེད་རང་ཚོ་ན་ཚ་མ་དྲག་ཐབས་ཡོད་མ་རེད། འདི་ཁྲག་ངན་ཆུ་སེར་འཕེལ་ནས་ཡོང་གི་ཡོད། ཁྲག་ངན་ཆུ་སེར་འདི་ལ་ཨེ་ནི་ལུས་ནང་ལ་རྒྱུག་བསྡད་མཁན་གྱི་རླུང་དང་དྲོད་གཉིས་ཀྱི་རྐྱེན་བྱས་ནས་ཡོང་གི་ཡོད། ད་འདི་ཡག་པོ་བྱས་ནས་ཤེས་པ་ཡིན་ན་ཁྱེད་རང་ཚོ་སེམས་ཁྲལ་དགོས་མ་རེད་རོ། ཨེ་ནི་དགོང་དག་ཉལ་ཁ་ལ་གདོང་པ་ཆར་ཅན་བཀྲུས། ཨེ་ནི་པགས་པ་དང་གདོང་ལ་འབུར་ཏོག་དང་ན་ཚ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ཡི་ཙི་འདྲ་མི་འདྲ་བྱུག་རྒྱུ་ཡོད་མ་རེད། ཡི་ཙི་ཡག་ཤོས་དེ་ལའིབ་བོའི་དང་ཨེ་ནི་ཌི་ཊོལ་ཡི་ཙི་རེད། འདི་ལས་ཡག་ག་རྩ་བ་རང་ནས་ཡོད་མ་རེད། ཨེ་ནི་དྲི་ཞིམ་འདྲ་མི་འདྲ་རིགས་གཏོར་རྒྱུ་ཡོད་མ་རེད། འོ་འདི་འདྲས་ཁྱེད་རང་ཚོ་ཡག་པོ་བྱེད་ད། དྲག་མ་དྲག་ཐེ་ཚོམ་ཡོད་མ་རེད། འོ་འདི་རྣམ་པ་ཚོས་གང་ཐུབ་ཐུབ་ཞིག་ཡོད་གནང་རོགས་གནང་ཞུ་ཡ་ཡིན།